ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཕ་རན་སི་གནས་སྡོད་པ་ཧི་མ་ལ་ཡ་རི་བོ་ཆེ་བསྟེན་པ་རྙིང་མའི་ངག་དབང་བསྟན་པ་ཡིན། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོ་གི་ནང་ལ་ཡ། ཡོ་རོབ་དང་ཨ་ཕི་རི་ཀ་མང་རྣམ་པས་ཧ་ལས་ཡག་གི་རྒྱབ་སྐྱོར་ཚད་མཐོན་པོ་གནང་བཞག་པ་དེ་ལ་ཡ། སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་གནང་ཡག་དེ་མི་མང་རྣམ་པའི་འཕྲལ་ཕུགས་རྒྱང་གསུམ་གྱི་མི་རིགས་ཀྱི་རྩ་དོན་ཐོག་ལ་ཡ་གནང་བ་ཞིག་ལ་ངོས་འཛིན་བྱས་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡག་དེ་ཡིན། གནད་དོན་གཞན་པ་དེ། གུས་པ་རང་རང་འདྲ་བོ་ཚབ་མཚོན་པ་ཡིན་ན། དེ་ནི་ལོ་22ཀྱི་ལྷག་གི་རིང་ལ་ཡ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གི་ནང་ལ་ལས་ཀ་ལས་རྒྱུའི་གོ་སྐབས་རག་བསྡད་པ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། དེ་གི་བརྒྱུད་རིམ་གྱི་ཁྲོད་དུ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ལས་དོན་ཐོག་ལ་ཡ་ཧུར་ཐག་འབད་ཐག་བྱས་ནས་འབད་བརྩོན་བྱས་བྱས། མི་མང་གི་བདེ་སྡུག་ཡིན་ན་རེད། མི་མང་གཅིག་སྒྲིལ་ཡིན་ན་རེད། མི་མང་འཆམ་མཐུན་ཡིན་ན་རེད། དེ་གི་ཐོག་ལ་ཡ་འབད་བཞག་པའི་གང་ཟག་ཅིག་ཆགས་བསྡད་ཡོད། མ་འོངས་པ་ལ་ཡ་ནི་ཡོ་རོབ་དང་ཨ་ཕི་རི་ཀ་རྒྱ་ཆེའི་མི་མང་རྣམ་པ་གི་བློ་གཟུ་བོ་ལ་གནས་ནས་གུས་པ་རང་ལ་རྒྱབ་སྐྱོར་གནང་བ་ཡིན་ན། དེ་ནི་ཁྱེད་རྣམ་པ་ཐུགས་ཕམ་དུ་མི་འགྲོ་ཡ་དང་ཁྱེད་རྣམ་པ་གི་ཐུགས་བློ་བདེ་བའི་ངང་ནས་དེ་ནི་རང་རང་གི་ནུས་པ་གང་ཡོད་ཅི་ཡོང་གི་བོད་རྒྱལ་ཁབ་དང་མི་རིགས་མཐུན་སྒྲིལ་གང་གི་ཐོག་ལ་ཡང་འབད་ཐུབ་ཡག་གི་འབད་བརྩོན་དེ་བྱེད་ཆོག་ཟེར་ནས་དེ་རིང་རྣམ་པ་ལྷན་རྒྱས་ལ་ཡང་དེ་འདྲ་ཅིག་ཞུ་གི་ཡོད། དེ་ག་ནང་བཞིན་གྱི་མི་མང་ཅིག་ཡིན་པའི་ངོས་ནས་དེ་ནི་ང་ཚོ་འགན་ཆེ་ཤོས་དེ་འོས་བླུག་ཡ་དེ་ཆགས་ཀྱི་ཡོད་རེད། འོས་བླུག་ཡ་དེ་དེ་ནི་ལོ་5 རིང་མཚམས་ལ་ཡ་ང་ཚོ་སྐབས་དེ་ཉིད་ཀྱི་འོས་དེ་ཐེངས་མ་གཅིག་བླུག་བཞི་པ་གི་ཚེས་26 རེས་གཟའ་ཉི་མ་ཉིན་མོ་ལ་ཡ་དབུས་འོས་བསྡུ་ལྷན་ཁང་གིས་འཛམ་གླིང་ནང་ལ་བཀོད་ཁྱབ་ཕེབས་པ་ནང་བཞིན་གྱི་ང་ཚོ་ཡོ་རོབ་དང་ཨ་ཕི་རི་ཀ་གི་མི་མང་རྣམ་པས་ཉིན་དེ་ཉིན་མོ་འོས་བླུག་ཡ་གོ་སྐབས་དེ་ཆགས་ཀྱི་ཡོད་རེད། དེའི་གོ་སྐབས་དེ་རྒན་གཞོན་ཆེ་འབྲིང་ཆུང་གསུམ་ཚང་མ་གིས་འགན་མཉམ་འཁུར་བྱེད་ཆེད། རང་རང་སྐྱབས་བཅོལ་བ་ཅིག་ཡིན་པ་དང་རྒྱལ་ཁབ་ཤོར་སོང་བའི་མི་ཅིག་ཡིན་པ་དང་ང་ཚོ་ལ་རང་དབང་ལ་ལུང་པ་ལ་བསྡད་དེ་དེའི་འགན་དེ་མི་རེ་རེ་འགན་འཁུར་བྱེད་ཆེད་དེ་ནི་འོས་བསྡུའི་ཐོག་ལ་ཡང་མཉམ་ཞུགས་བྱེད་དགོས་ཡ། འོས་བསྡུའི་དེ་འགན་འཁུར་ཐུབ་དགོས་ཡ། དེའི་འགན་འཁུར་ཡ་དེ་ཡང་མ་བརྗེད་པ་བྱེད་ཆེད། སྐབས་དེ་ཉིན་མོ་ལས་དོན་གང་ཆེ་ཆུང་ལ་མ་ལྟོས་པ་དེ་ཚང་མ་གིས་ད་རེས་ནས་ཐུགས་ཁུར་གནང་བྱེད་ཆེད་འབད་པ་གནང་རོགས་གྱིས་ཞེས་བྱ་ཡ་འབོད་སྐུལ་དེ་ཡིན། དེ་དང་མཉམ་དུ་ལ་ཡ་ད་ཅིག་མ་འོངས་པ་ལ་ཡ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་བརྒྱུད་བླ་ཆེན་རེད། གཞིས་བྱེས་བོད་མི་ཡོངས་མཉམ་གཅིག་ཏུ་ལ་ཡ་ཕོ་བྲང་པོ་ཏ་ལ་མདུན་དུ་འཛོམས་པའི་སྨོན་ལམ་དང་རྟེན་འབྲེལ་ཞུ། བོད་རྒྱལ་ལོ། ཐུགས་རྗེ་གནང་།